མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་མཁར་སྒོ་དུང་བ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རེས་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཀྱི་ཡོད་རེད་བ། རྒྱུ་མཚན་དེ་ག་རེ་རེད་ཟེར་ན་རེད་བ། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། རེད་བ། ང་ཚོ་དགྲ་མ་རེད། ཨ་ནི་ལི་ཌར་གྱི་འགན་ཅིག་ཡོད་རེད། སྤྱི་འཐུས་ཀྱི་འགན་ཅིག་ཡོད་རེད། བཀའ་ཤག་གི་འགན་ཅིག་ཡོད་རེད། ཨ་ནི་མི་མང་གི་འགན་ཅིག་ཡོད་རེད། ཨ་ནི་ང་མི་མང་ཡིན་པ་ཞིག་ལ་ང་རང་འགན་འཁྱེར་བྱས་ཨ་ནི་བི་ཌི་ཡོ་དེ་བཟོ་གི་ཡོད་ཟེར་ནས་ཞུ་བ་ཡིན། ད་ང་ལ་རྩ་ཁྲིམས་ཐོག་ལ་ཅིག་བཤད་ཤོག་ལབ་སོང་ན་ང་ལ་བཤད་ཡ་མེད། སྐད་ཆ་དྲང་པོ་ཡིན་ད་རེད་བ། ང་ཚོ་ག་རེ་མཐོང་རྒྱུ་དེ་དེ་ལས་དཔའ་བའི་ཅིག་ཨ་ནི་ང་ཚོ་མི་མང་གིས་གསལ་བཤད་བྱེད་ཀྱི་རེད་བ། ག་རེ་མཐོང་རྒྱུ་དེ་Seeing is believing ལབ་ཅིག་ཡོད་རེད། ད་ང་རང་ཚོ་ཅིག་རེད་བ། འོ་དེ་ཐོག་ནས་ཨ་ནི་དེ་གྲོས་ཚོགས་ཀྱི་གནས་ཚུལ་དེ་ཚང་མ་མཐོང་། དྲ་རྒྱ་བརྒྱུད་ནས་མཐོང་། འདི་ལས་དཔའ་བའི་ཨ་ནི་འདི་ག་ས་General Public དེ་ཚོ་གི་རེད་བ། བསམ་བློ་ནང་ལ་སོ་སོའི་གི་ད་ཆབ་སྲིད་ཐོག་ལ་དོ་སྣང་ག་ཚོད་ཡོད། སྤྱི་ཚོགས་ལ་དོ་སྣང་ག་ཚོད་ཡོད་མེད་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་གི་ཀླད་པའི་ནང་ལ་ཨ་ནི་ཨིན་ཕོར་མེ་ཤིན་དེ་བླུགས་བྱས་རེད་བ། ཨ་ནི་ཁོ་རང་ཚོ་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡོང་གི་རེད་ད། རེད་བ། ད་ངེད་ཀྱི་འགྲེལ་བཤད་ག་རེ་ཟེར་ན་རེད་བ། སྔོན་མ་གྲོས་ཚོགས་སྐབས་ལ་རེད་བ་ཐག་གཅོད་བྱུང་མ་སོང་བ། ཐག་གཅོད་བྱས་ཐུབ་ཡོད་མ་རེད། ད་གྲོས་ཚོགས་ནང་ལ་ཐག་གཅོད་བྱས་མ་ཐུབ་དུས་རེད་བ། ད་དེ་སྤྱི་འཐུས་དེ་ཚོ་གི་ཞབས་འདྲེན་ཡིན་པ་དེ་གསལ་པོ་ཞེ་པོ་ཅིག་སྟོན་དགོས་རེད་ད། གྲོས་ཚོགས་ནང་ལ་དངོས་གནས་ཐག་གཅོད་བྱེད་ཡ་བྱེད་དུས་ཚང་མ་འགྲོ་སོང་ཞེ་པོ་ཅིག་བཏང་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་ཐག་གཅོད་བྱེད་དགོས་རེད་བ། དེ་སྤྱི་འཐུས་ཚོགས་གཙོ་ཡོད་རེད། སྤྱི་འཐུས་སྟོབས་ནག་དེ་ཡོད་རེད་བ། ཐག་གཅོད་བྱུང་ཡོད་མ་རེད་ད། ཐག་གཅོད་མ་བྱུང་ཡ་ད་རྒྱུ་དེ་རྣམ་པ་ཚོ་མཁྱེན་གསལ་རེད་བ། ཡིན་ནའི་འཇོན་ཡོད་མ་རེད་ད། ད་མ་འཇོན་པ་བྱས་ཨ་ནི་ཁོང་ཚོ་ལགས་ལ་གོ་འགྲོ་ཟེར་ན་རེད་བ། རྒྱལ་བ་རིན་པོ་ཆེ་ཁོང་རྩ་ལ་ཁོ་རང་ཚོ་གི་འབོད་སྐུལ་ཞུ་ད། ད་རྒྱལ་བ་རིན་པོ་ཆེ་ཁོང་མར་ཕེབས་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ཕ་ད་ག་ས་ཕ་གའི་གཟིམ་ཁང་ནང་ལྷོད་ལྷོད་བྱས་ནས་བཞུགས་ཡོད་དུས་ཁོ་རང་ཚོ་ཕ་འགྲོ་རྒྱུ་ག་རེ་ད་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་ཐག་གཅོད་བྱེད་མ་ཐུབ་དུས་ཨ་ནི་ལགས་ལ་ད་རྒྱལ་བ་རིན་པོ་ཆེ་ཁོང་མ་བཅར་ན་རེད་བ་ཁོང་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་ད། དེ་གསལ་པོ་ཞེ་པོ་ཅིག་རེད་ད། དམ་བཅའ་ཕུལ་ཡ་ལ་ད་ག་ས་ཁྲིམས་རྩོད་པ་འདི་དགོས་རེད་བ་ད། ང་ཚོ་ཁྲིམས་ཞིབ་པ་ཅིག་ཡོད་རེད་བ། ཁོ་རང་ཚོ་དགོས་རེད་བ་ད། དེ་ཡོད་ནི་མེད་ནི་དམངས་གཙོ་ཀ་བ་གསུམ་ནང་ནས་ཡོད་ནི་མེད་ནི་ཅིག་ཆགས་ཀྱི་ཡོད་རེད་བ། ཁོ་རང་ཚོ་མེད་ན་དམ་བཅའ་ཕུལ་ཐུབ་ཀྱི་ཡོད་མ་རེད་ད། ད་དེ་ཚོ་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་ཨོ་ཕི་ཤ་ལི། ད་རྒྱལ་བ་རིན་པོ་ཆེ་བཅར་དགོས་པ་རྒྱུ་མཚན་འདི་རེད་བ། ཁོ་རང་ཚོ་ད་པྲོབ་ལེམ་འདི་སོལབ་ཆགས་རོགས་བྱེད་ན་ལབ་བྱས་ཨ་ནི་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་བཅར་དགོས་པ་རེད་བ། ད་ང་ཚོ་ཐག་གཅོད་བྱེད་ཐུབ་མ་སོང་། ང་ཚོ་འཇོན་མ་སོང་རེད་བ། ད་རྒྱལ་བ་རིན་པོ་ཆེ་བཅར་ན་མ་གཞི་མི་འདུག་ལབ་བྱས་དུས་ཚོད་འདི་ཤར་རེད་བ། ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ན་ད་ག་རང་ཉན་གྱི་ཡིན་ལབ་བྱས་ཁོ་རང་ཚོ་གི་དེ་དྲ་རྒྱ་ནང་ལ་བཤད་སོང་བ་ད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ཁོང་ལ་བཅར་ཡོང་དུས་ཨ་ནི་ཁོང་ཚོ་གི་ཉན་རེད་བ་ད། ད་གོང་ས་མཆོག་གིས་ད་ག་སེ་མི་འདི་ད་ག་སེ་ཅིག་སྐྱོ་ར་ཆོ་མི་སྐྱོ་འདྲ་བོ་གསུངས་མ་རེད་བ། ཁོང་གིས་རྒྱུ་མཚན་དྲངས་བྱས་ཁོང་གིས་ཁོ་རང་ཚོ་ལ་སློབ་གསོ་རྒྱག་ཡིན་ནའི་ག་རེ་ཡིན་ནའི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་རྒྱུ་མཚན་དྲངས་བྱས་གསུང་གི་རེད་མ་གཞི། ཁོང་གིས་ད་ག་སེ་མི་འདི་ཕྱག་དབང་འདྲ་བོ་གནང་བྱས་ད་རྒྱུགས་འདི་གསུངས་མ་རེད་བ། གོང་ས་མཆོག་དེ་འདྲ་མ་རེད་བ། ཁོང་ཚོ་ལ་འདི་ག་ས་མཇལ་ཁ་གནང་ཡ་དེ་རྒྱུ་མཚན་ཞེ་པོ་ཅིག་ཡོད་ད། དེ་ང་ཚོ་འགོ་ཚུགས་པ་ཅིག་ཡོད་ད། ད་ཁོང་ཚོ་མཇལ་ཁ་རག་ཚར་བྱས་དམ་བཅའ་ཕུལ་རོ། དམ་བཅའ་ཕུལ་ནས་རྙོག་དྲ་ད་ག་རང་བཤད་སོང་། རྙོག་དྲ་ད་ག་རང་བཤད་ཡོང་དུས་ངེད་ཀྱིས་ག་རེ་མཐོང་བ་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་ལ་དངོས་གནས་ཁོ་རང་ཐབས་ཤེས་ནང་བཞིན་བཟོས་སོང་ལབ་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། ཤེས་ཁོ་རང་གོང་ས་མཆོག་ག་རེ་གསུང་རྒྱུ་དེ་དེ་ལ་ངོས་ལེན་བྱས། ཨ་ནི་མི་མང་ཡིན་ནའི་ལིང་འཇའ་བོ་ཆགས་ཀྱི་རེད་བ། ཨ་ནི་གོམ་པ་མདུན་སྤོས་མདུན་ལ་སྤོ་ཡས་ཀྱི་གོ་སྐབས་དེ་ཁོ་རང་ཚོ་འཚོལ་བ་བྱས་ན་ཡག་པོ་ཞེ་པོ་ཅིག་རེད་བ། དེ་བྱས་ཡོད་མ་རེད་ཁོང་ཚོ་གིས། སྤྱི་འཐུས་ཁ་ཤས་ཤིག་གིས་དེ་ཆོས་ལུགས་སྤྱི་འཐུས་ཁ་ཤས་བྱས། ཨ་ནི་དེ་རྗེ་བཙུན་དཀོན་མཆོག་དང་ཨ་ནི་ཁམས་པ་ཁ་ཤས་དེ་སྤྱི་འཐུས་ཁ་ཤས་ཏོ་ཁོང་ཚོ་གིས་བྱས་ད། ད་དེ་ཁྱེད་ཁྱོན་ནས་མ་ལེན་པ་བྱས། ད་ཁྲིམས་ཞིབ་པ་ཕུད་དགོས་ཕུད་དགོས་ཟེར་ལབ་ད། ད་སྐད་ཆ་དེ་ཡང་བསྐྱར་བཤད་ཡོང་དུས་རེད་བ། ཨ་ནི་སྤྱི་འཐུས་གཞན་པ་དེ་ཚོ་གིས་ལབ་ཀྱི་རེད་བ། ཨོ་ཊོ་མེ་ཊིག་ལབ་ཀྱི་རེད་བ། ཨ་ནི་དེ་ཁྲིམས་ཞིབ་པ་གཉིས་དེ་ཕུད་དགོས་ཟེར་ལབ་སོང་ན། ཨ་ནི་ཁྲིམས་ཞིབ་པ་གསུམ་དེ་དང་པོ་འཕོ་འགྱུར་བཏང་ཡ་དེ་དེ་ཁྲིམས་འགལ་རེད་འདུག་བ། ལབ་དེ་སྐད་ཆ་དེ་ཨོ་ཊོ་མེ་ཊིག་ཐོན་གྱི་རེད་བ། ད་ཐག་གཅོད་ཁྱོན་ནས་བྱུང་ཡོད་མ་རེད་ད། ཨ་ནི་གྲོས་ཚོགས་དེ་ རྦད་དེ་ཁྲ་ཆིལ་བི་ཆིལ་བཏང་སོང་། ཁོང་ཚོ་རྗེས་ལ་ཐག་གཅོད་མ་བྱུང་བྱས་འགྲོ་སོང་སྟོབས་ན་དེ་བཏང་རྒྱུ་དེ་རུ་འཕྲོ་བརླག་འགྲོ་ད། ད་གྲོས་ཚོགས་གསར་པ་ཁ་སང་ཉེ་ཆར་ཚུགས་སོང་། ཚུགས་ཡོང་དུས་ལམ་སང་སྐད་ཆ་ད་ག་རང་བཤད་བསྡད་སོང་། ད་ག་རང་བཤད་བསྡད་སོང་། ད་སྨོན་ལམ་མཐར་ཕྱིན་གྱིས་ཁ་སང་ག་རེ་ལབ་ཀྱི་འདུག་ཟེར་ན་རེད་བ། ད་ཟམ་གདོང་རིན་པོ་ཆེ་ཁོང་ལ་ད་ཡར་ལ་སྤྲད་ཀྱི་འདུག་བ། འདི་གི་གསལ་པོ་ག་རེ་སྟོན་གྱི་ཡོད་རེད་ཟེར་ན། མཐོང་སྟོན་གྱི་ཡོད་རེད་ཟེར་ན་རེད་བ། ད་དེ་ཚོས་ཀྱིས་ང་ཚོ་བོད་པའི་སྤྱི་ཚོགས་འདི་དཀྲུག་གི་འདུག་བ་བསམ་བསམ་སེམས་པའི་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ང་རང་ཐོག་ནས། ང་སྨོན་ལམ་མཐར་ཕྱིན་ད་ལྟ་བར་དུ་ཐུག་ཡང་མ་མྱོང་། ངོ་ཤེས་ཀྱི་མེད། དགྲ་དེ་ཚོ་ག་གི་མེད། ཡིན་ནའི་ཁོ་རང་ཚོ་ལ་འགན་ཅིག་ཡོད་རེད་བ། སྤྱི་འཐུས་ལ་དེ་འགན་ཅིག་ཡོད་རེད་བ། འགན་ཡིན་པ་ཐོག་ནས་སྐད་ཆ་བཤད་སྟངས་ཡིན་ནའི་གྲོས་ཚོགས་ནང་ལ་བཀའ་མོལ་གནང་དང་ག་རེ་ཡིན་ནའི་ཅིག་རྒྱུ་མཚན་ཅིག་དགོས་རེད་བ། རྒྱུ་མཚན་ཞེ་དྲག་མི་འདུག་བ། ད་ཟམ་གདོང་རིན་པོ་ཆེ་ཁོང་གིས་བྱས་བྱས་ང་ཚོ་སྤྱི་ཚོགས་ཁྲ་ཆིལ་བི་ཆིལ་ཆགས་སོང་ལབ་ཀྱི་འདུག་བ། ད་ཨོ་པན་ལི་ཁོ་རང་འདི་ལ་ཡིན་དུས་ད་ཟམ་གདོང་རིན་པོ་ཆེ་ཁོང་ལ་ཡར་ལ་སྤྲད་ཀྱི་འདུག་བ། ད་ཁོ་རང་ཚོ་གིས་ཕྱོགས་ཞེན་བྱེད་རྒྱུ། ཁོ་རང་ཚོ་གིས་མ་ཕན་བྱེད་རྒྱུ་མེད་པ་འདི་ལ་རེད་ལབ་ནས་བཤད་བསྡད་རྒྱུ་འདི་ལ་ཁྱོན་ནས་ངོས་ལེན་བྱེད་ཀྱི་མི་འདུག་བ། ད་ཟམ་གདོང་རིན་པོ་ཆེ་ཁོང་ལ་ཡར་ལ་སྤྲད་ཡོང་དུས་རེད་བ། ང་རང་ཐོག་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། ད་མི་མང་ཚོ་ལ། ད་དངོས་གནས་ཁོ་རང་མི་མང་ཚོ་ལ་དངོས་གནས་ཁོ་རང་སྒེར་ལངས་བྱས་ཀྱི་དུས་ཚོད་སླེབས་ཤག་བསམ་གྱི་འདུག་དངོས་གནས་དྲང་གནས་འགྲིག་གི་མི་འདུག་བསམ་གྱི་འདུག་ད་དེ་ཚོ་གི་བྱེད་སྟངས་ཅིག་ཡོད་རེད་བ། དེ་ཚོ་གི་བསམ་བློ་བཏང་སྟངས། ཁོ་རང་ཁ་ནས་ལབ་ཀྱི་འདུག་སྨོན་ལམ་མཐར་ཕྱིན་ཁོ་རང་ཁ་ནས་ལབ་ཀྱི་འདུག་ང་དེ་ཚོ་ལ་གུས་ཞབས་བྱེད་མཁན་ཁོ་རང་གྲུབ་མི་འདུག་ང་དེ་ཁ་ས་ཟམ་གདོང་རིན་པོ་ཆེ་ཁོང་རྩ་ཁྲིམས་ཐོག་ལ་མཁས་དབང་རེད་ཟེར་གྱི་འདུག་མཁས་དབང་ཡིན་ན་མཁས་དབང་གི་སྐད་ཆ་ཉན་དགོས་རེད་བ། མཁས་དབང་ཡིན་ན་མཁས་དབང་གི་སྐད་ཆ་ཉན་དགོས་རེད་བ། ཁྱེད་རང་ཧ་གོ་གི་ཡོད་མ་རེད། ད་ཧ་མ་གོ་དུས་ཨ་ནི་བེ་ད་ཕ་ཀ་ས་མཁས་དབང་ལ་ཡར་ལ་བཙུགས་བསྡད་པ་བཞིན་ཏག་ཏག་བསྡད་དགོས་མ་རེད་བ། ཟམ་གདོང་རིན་པོ་ཆེ་ཁོང་ཡང་བོད་པ་རེད་བ། ཁོང་བོད་པ་རེད་བ། ཁོང་བཀའ་བློན་ཁྲི་པ་ཐེངས་མ་གཉིས་གནང་ཚར་ཡོད་རེད། ཁོང་ལ་སྤྱི་ཚོགས་འདི་ཀ་ས་མགོ་མ་ཚུགས་ནས་འདི་ཀ་ས་དཀྲོག་གཏམ་འཐེན་ཡོང་དུས་ཁོང་གིས་འགན་འཁྱེར་བྱས་ཨ་ནི་གསལ་བཤད་གནང་བ་འདི་ལ་དངོས་གནས་བྱས་ན་ཡག་པོ་ཞེ་པོ་ཅིག་རེད་བ། དངོས་གནས་བྱས་ན། དཀྲོག་གཏམ་འཐེན་བསྡད་སོང་བ། ད་མགོ་ཚོས་ལ་མ་ཚོས་ལ་བཤད་བསྡད་ཀྱི་འདུག་ད་ལྟ་ཡིན་ན་བཤད་བསྡད་ཀྱི་འདུག་ཁྲིམས་ཞིབ་པ་གཉིས་དེ་ཕུད་དགོས་ཟེར་ལབ་ཀྱི་འདུག་ཨ་ནི་སྔོན་མ་གསུམ་ཕུད་རྒྱུ་དེ་ལ་འཕོ་འགྱུར་བཏང་རྒྱུ་དེ་ལ་ཁོ་རང་ཚོ་སྐད་ཆ་ཁྱོན་ནས་བཤད་ཀྱི་མི་འདུག་བ་དེ། ད་ཚོགས་ཆུང་ཆུང་ཆུང་ཅིག་འདི་ཚུགས་དགོས་ཟེར་ལབ་དེ་ལ་ཡང་ངོས་ལེན་བྱེད་ཀྱི་མི་འདུག་བ། ད་ཁོ་ཚོ་གི་བྱེད་སྟངས་ད། དེ་ཡིན་དུས་ད་མི་མང་ཚོ་བསམ་བློ་བཏང་དགོས་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེ་བི་ཌི་ཡོ་དེ་ཤེར་བྱེད་རོགས་བྱེད་རོགས། དེ་བི་ཌི་ཡོ་དེ་ལའིཀ་སྤྲད་ནས་ཞེ་པོ་ཅིག་དགའ་དགོས་ཡ་ག་དགོས་ཡོད་མ་རེད། དེ་ང་ཚོ་རྩ་དོན་ལ་ཐུག་བསྡད་ཡོད། ད་ང་རང་ཚོ་གི་མི་རིགས་ཀྱི་དཀའ་ངལ་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ངས་མི་མང་ལ་དངོས་གནས་ཁོ་རང་གོ་རྟོགས་སྤེལ་ཡ་བྱེད་དུས་སྐད་ཆ་དེ་བཤད་ཀྱི་ཡོད། དེ་ཚོ་མ་བིན་འདུག་ད་ཟེར་ལབ་ནས་བཤད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན།